ག་རེད་ད་དེ་རིང་། ཌྲེས་ཨབ་བྱས་ནས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ཝི་ལོག་དེ་ག་རེ་ལབ་ན་ང་ཚོ་ག་རེ་ག་བཟོས་ཡོད་ལབ་ན་ཨ་ནི་དེ་རིང་ངས་སྨན་བླ་འགོ་ཚུགས་དགོས་རེད་སྨན་བླ། མེ་ཌི་སིན་བུདྡྷ་ལབ་འདུག་སྨན་བླ་འགོ་ཚུགས་དགོས་རེད་སེ་ར་ལ། བྱས་ཙང་དེ་རིང་ཨ་ནི་དགོན་པ་ལ་ཨ་ནི་ང་ཚོ་གི་ད་ཕ་གིའི་ཞབས་བརྟན་དེ་ཚོ་ཚོགས་འདུག་ཡ། ཨ་ནི་ཞབས་བརྟན་ཚོགས་དུས་ཨ་ནི་འོ་མ་ཞལ་འདེབས་འགྲོ་རྒྱབ་འདི་བྱས་རེད། ཨ་ནི་ཚང་མ་ཐུགས་ལྷོད་ཅིག་གཟིགས་རོགས་གནང་། ཨ་ནི་བྱུང་ན་དེ་རིང་ཨ་ནི་ཁྱེད་རང་ཚོ་སྨན་བླ། སྨན་བླ་གི་སྔགས་འགྲོ་ཡོད་ར་ཞལ་འདོན་རོ་ཡོད་ར་དེ་འདྲ་རོ་ཨ་ནི་སྐྱོར་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འོ་དེ་འདྲ་རེད་ད། ཨ་ནི་ཁྱེད་ཚོ་ངས་ད་ནང་ང་ཚོ་སྟོན་འོ་ར་ལེན་ཡ་ག་ལེ་ག་ལེ་སྟོན་འོ། ཨ་ནི་མང་པོ་མང་པོ་སྟོན་ཐུབ། ཁ་ཉེ་ནོ། ཁ་ཉེ། ཁ་ཉེ། འོ་མ་ཉོས་ཤིག་འོ་མ་སྤྲོད་ད་འོ་མ་ཞལ་འདེབས་རྒྱག་རེད་ང་ཚོ། འོ་མ་ཞལ་འདེབས་རྒྱག་རེད། འོ་མ་ཆ་ག་ཆ་ག་ཞིག་དེ་ན་མོ་འདུག་མ་ཇི་ལགས་བཀྲ་ཤིས་བདེ་ལེགས། ཨ་བ་དེ་དེ། ང་ཚོ་སེ་ར་སྨད་ལ་སླེབས་རེད། སེ་ར་སྨད་དེ་རིང་སྨན་བླ་ཚོགས་ཀྱི་ཡོད་རེད། ནང་ལོགས་ལ་སྐུ་ཞབས་མང་པོ་ཡོད་མ་རེད། ཀོ་རན་ཊིན་རྐྱེན་པས་སྐུ་ཞབས་ཏིས་ཡོད་རེད། ཇེ་པོལ་མཐོང་གི་འདུག་ཏིས་མ་ཤེས་མ་རེད། ཨོ་གི་ལ། ཧའི་ཚང་མ་ལ། ད་དེ་རིང་ང་ཚོ་རུམ་གཅིག་གཙང་མ་བཟོ་བསམ་སོང་ར། ད་ཐེངས་ནི་ཆར་པ་རྒྱག་འདུག་ད་ཆར་པ་རྒྱག་ས་ཤིང་པ་ཞིག་གོ་ར། ཨ་ནི་རུམ་ལ་པུ་ར་འདི་ཁར་དེ་ཞལ་འཛིན་འཁོར་དེ་ཞལ་འཛིན་ཡོད། ཨ་ནི་རུམ་གཙང་མ་བཟོས་ཡིན། འདི་གང་ཙམ་མ་བསྟན་ཡིན་ར། རུམ་སེ་ཊིང་ད་ཞེ་དྲག་འཇོག་རྒྱུ་ཐུག་མ་རུམ་ཆུང་ཆུང་ར། འདི་གི་ཨ་ནི་ད་ཅ་ལག་གང་ཙམ་མ་བསྟན་ཡིན། ཨ་ནི་ཡ་རང་གི་དུས་དེ་ཡང་ཏིས་ཅན་ཡིན། ཨ་ནི་དེ་གང་རླུང་འཁོར་དེ་ཚོ་ཕྱི་གོ་སོང་། རླུང་འཁོར་དེ་ཚོ་ཐ་ལ་ཁང་དེ་ཤོ། ཏིག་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 ཕེ་དེ་དེ་ས་ཡོམ་རྒྱབ་རེད་འདི་ང་ཚོ་འགྲམ་དེ། ཨོ་ཁེ། ད་དེ་རིང་ང་ཚོ་གཙང་མ་བཟོས་རེད། རུམ་གཙང་མ་བཟོས་རེད། དེ་རིང་ང་ཚོ་རུམ་གཙང་མ་བཟོས། པང་ཁ་དང་ཚང་མ་བྱས་པ་ཚོ་ཞིག་བྱས་ཤིང་། ཡང་པོ་ཡང་བསྐྱར་དང་ཁོ་གཉིས་འཇིགས་པ་སོ་ཐོག་སྐྱེལ་དང་། ང་ཚོ་ལྟ་མོ་བེད་དཀའ་ལས་ཁག་ནས་བེད་ཀྱི་ཉར་འདི་ཤེས་ན་གཙང་མ་ཞུ་ཟེར་དང་། དཀའ་ལས་ཁག་ནས་བར་ཉར་འདི་ཤེས་པད་མ། ཨ་ནི་སི་གི་སི་གི་ཕྱིར་ར་ང་ཚོ་དེ་རིང་གཙང་མ་བཟོས་ར། ཨ་ནི་རུམ་ག་འདྲས་ཆགས་ཀྱི་འདུག་གཙང་མ་ག་འདྲས་ཆགས་ཀྱི་འདུག་ལྟ་རོགས་གྱིས། ཚང་མ་གཟིགས་རོགས་གྱིས། ཏན་ཏན། ཚར་སོང་། ད་གཙང་མ་བཟོས་ཚར་ང་ཚོ་ཡ། སེ་རིང་འདིས་ཇོ་རྒྱ་རེད། ཨོ། ད་ང་ཚོ་ལས་ཀ་ཚང་མ་ཚར་སོང་། ཨ་ནི་ད་ཁ་ལག་ཟ་ཡ་ལན་ཆི། ལན་ཆི་ཆུ་ཆ་སོང་ཡ། ཤ་དང་བིན་ཏིར། ཡོ། We are ready. 저거 왜 또 써? ཞེས་ཁ་ལ་རྩམ་པ་ཟ་མེད་པ་ཟ་ཡིན་པ། ཆུ་ལ་བིན་ཆ་དེ་ཟ་ར། དགོན་པ་ཁོ་ར། བདུན་བརྒྱ། བདུན་བརྒྱ་སུམ་བརྒྱ་ར། སུམ་བརྒྱ་ཁ་ལོ། དགོན་པ་ཁོ་ར་བདུན་བརྒྱ་ར། ཨ་ནི་དགོན་པ་ལ་ཏིས་བསྟན་པ། ཁོང་ཚོ་གང་ལ་ཤིང་སྐྱོ་སྐྱོ་དང་དེ་ཏིས་ཅིག་ཉིན་ནི་དེ་ག་ཕྱིན་པ་ལ་ཅང་། ཨ་ནི་འདི་ཞིག་ལ་ཕར་འགྲོ་ཚོང་ཁང་ཚེ་ཉོ་ག་འགྲོ། ཨ་ནི་མ་ལེ་ཨ་ནི་རུམ་གཙང་མ་སོན་ཆུ་ཚང་ཚོ་ངོ་སོ་དགུ་དུ་ཆ་མ་སོན་པ། 10་ཆ་11་ཆ 12་ཆ། 13་ཆ་སྐོར་སྟ། ཕ་ཡིན་ཏེ་ང་ཚོ་ཚར་སོང་ལ་ད་ལན་ཆི་ཟ་ཡོད། ལན་ཆི་ཏིས་ལེ་ཆི། ཨོ་དེ་ཡིན་ནའང་ཅིག་མི་ཅིག་དྲི་བ་བསྐུར་མི་འདི། ཁ་དྲི་བ་བསྐུར་ཤི། མཐར་དང་པོ་ག་ལ་ཐུག་ས་ད། ནི། ད་ལྟ་ཀོ་མེན་ཊི་ནང་ལ་འདི་ངོས་ཀྱི་ང་ཚོ་གི How we met ལབ་ཡ་ཅིག་ཡོད། ལོག་བྱོས་ར་འོ་དེ་ནང་ལོགས་ལ་ནི་པད་མ་གི་པད་མ་ང་ཡིན་ར། ཨ་ནི་དྲི་བ་ཅིག་རེད་ཤག་ག་བ་ལ་ཐུག་རེད་ལ། Where do you meet རེད། Where did you meet རེད། Where did you meet རེད། Please དང་པོ་ཚར་དང་པོ་face to face ར། Face to face. ཨ་ནི་ག་དུས་ཐུག་ལ་ས། ངན་པ་ཁེ་གེ་དུས་ལ། ག་དུས་ཐུག་ལ་ན་མི་འདྲ། སྦེང་ལོར་ར་ནུ་ཁོ་ཚོ་ངེད་གཉིས་ལ་ས་ས་ཡིན། སྦེང་ལོར་གྱི་ཨ་ནི། སྦེང་ལོར་གྱི་ད་ལྟ་རེལ་ཝེ་སི་ཊེ་ཤན་མེ་ཇེ་སི་ཊིག་མ་ད། རེལ་ཝེ་སི་ཊེ་ཤན། ཡ་ཤིན་པུར། ཡ་ཤིན་པུར་མ་རེད། གཉིས་མ་ཞིག་མ་འདི་རེད། ཡ་ཤིན་པུར། ཁོ་བབས་ས་ཡ། མིང་གོ་རྒྱུ་ནི་ཡོད་མ་རེད། ད་མིང་གོ་རྒྱུ་དེ་ཡོད་གང་དེ་ཡོད་པ་རེད། སི་ཊོབ་ཆུང་ཆུང་དེ་ཡོད་འོ་འདྲ། འོ་དེ་ང་ལས་ཀ་བྱེད་ས་ལ་ཡོད་ཡ། ང་ཨེ་སེན་ཇར་ལས་ཀ་བྱེད་ཡོད། ང་ལས་ཀ་བྱེད་ས་དེ་ཐག་ཉེ་གི་རེད། ང་ཆུ་ཚོད་ག་ཚོད་ལ་དགོངས་པ་ཞུས། ཆུ་ཚོད་12་ལ་དགོངས་པ་ཞུས་ར། ང་ཚོ་བ་ཞིག་ལ་ང་ལས་ང་དགོངས་པ་གནང་ད་ལས་ཀ་ཆགས་ནས་ཉི་མ་ཆགས་དགོངས་པ་ཞུས་ཡོད། འགྲོ་ཡིན་པ་ང་རང་ཊེག་སི་ལ་གཅིག་འགྲོ་ཡིན། ཨ་ནི་ཁོ་ཊེན་དེ་ང་ངའི་ལས་ས་ཞིག་ང་ཊེན་ལ་སྒུག་བསྡད་ད། ཊེན་སི་ཊེ་ཤན་གྱི་དྲན་པ་ཅིག་ད་ལོ་ཀལ་ལོ་ཀལ་འདྲ་ཞིག་ལོ་ཀལ་སི་ཊེ་ཤན་ར། འོ་འདྲ་ཅིག་རེད་ཤག་ཅ་ལུག་ཅ་ལུག་འགྲོ་འདྲ་ཤག་མ་ད་བ་པེ་སེན་ཇར་བ་མ་ལས་པེ་སེན་ཇར་འགྲོ་བ་ད་མགོ་ཨུ་སན་ལེ་འོ་ར་ཐག་རིང་པོ་ལེ་འོ་ར་ཁོ་སི་ལི་པར་ར། ཁོ་ངའི་ནི་ག་ཅི་ན་ན་མི་འདྲ་འདི་ཆོས་མ་ཤ་ར། ཨ་ནི་ཊི་ཀེ་ཊི་ཏོ་རེད་ར་གི། ཊི་ཀེ་ཊི་ཏོ་རེད་ཏོ། ཨ་ནི་ད་དྲན་པ་ཅིག་ཤིག་གི་ང་ཐུག་སི་ལི་པར། ཚར་དང་པོ་ཐུག་དེ་ཨ་ནི་འདི་ནི་ང་སྒུག་བསྡད་པ། ཁོ་ཏག་ཏག་བོད་ནས་ང་མཐོང་སོང་། ཊེན་ཅིག་འདི་འགྲོ་འདི་ག་སོང་ངུ་ནི་མཐོང་སོང་། ཏག་ཏག་ཊེན་སི་ཊོབ་བྱེད་ས། མགོ་ལས་ས་ང་ཨིན་ཇིན་གྱོན་པ་ཏན་ཏན། ངེས་པ་ཧ་ཅང་ཤ། ང་འོག་འདྲེ་གང་ཁྱེར། ཧག་ཅིག་སྤྲད་པ། ཁོ་དེ་ངོ་ཚ་ཤ་ཡ་ང་ཡི་ཧག་སྤྲད་ར་རྒྱ་གར་ལྟ་དེ་དེ་ལས་ར། ལོས་ཨར་དུ་ཡ། རྙིང་པ་རྙིང་པ་ག་རེ་ཁྱེར་ལས་ཤ་ད་དུག་ལོག་ག་རེ། བེག་གང་ཁྱེར་ལས་ཤ་ར་བེག་ནང་ལ་ཡོད། ཀུ་རེ་ས་རྙིང་པ། བེག་ནང་ལ་ཀུ་རེ་དུག་ལོག་རྐྱང་རྐྱང་ཁྱེར་ལས་ཤ། ཁོ་ཡ་སྐྱིད་པོ་འདི་འདི་ད་ཡོད་འདི་འདི་ཡོད་ཟེར་གཙང་སྦྲ་བྱས་མེད་ས་རེད་ཡ། དུག་ལོག་སྤྲོད་ཆག་པ་ཞིག་ཏུ་ཚུར་ལས་ར་བ་གིར་གཉིས་དུག་ལོག་སྤྲོད་དགོས་ཤག་ཨོ་རི་ས་ནས་གཞིས་ཆགས་རྙིང་པ། ཨོ་རི་ས་ནས་གཞིས་ཆགས་རྙིང་པ་ཁྱེར་ལས། འགྲོ་རེད། ང་ཚོའི་སྦེང་ལོར་ཨ་ན་པ་ལི་ཡ་དེ་བ། ཁོང་ངའི་རམ་ཟླ་བ་གཅིག་སྟེ། འདི་ནས་ཁང་བདག་དེ་སྐད་རྒྱག་ས། Get out བཏང་ཟེར། ཁོ་མ། བེ་ལ་ཀུ་བི་རེད། བེ་ལ་ཀུ་བི་ལོ་གཅིག་བསྡད། ང་ནེག་སི་ང་མ་བསྡད། ན་ཟླ་བུ་དང་མཉམ་དུ་རེད། ལོ་གཉིས་མཉམ་བསྡད་རེད་ད། ལོ་གཉིས་ཟིན་འགྲོ་རེད་ད། འདུག་སེ་རེད། ལོ་གཉིས་ཚང་ཚར་ག་ལོ། མཉམ་བསྡད་ནི་ཡིན་ནི། ལོ་གཅིག་མཉམ་བསྡད་མེད། འོ་དེ་འདྲ་རེད། First time དེ་ང་ཚོ་སྦེང་ལོར་གྱི་ཨ་ནི་railway station ཆུང་ཆུང་ཞིག་འདུག་ར། ང་འོ་དེ་ལ་ཕ་བུ་ཁྱེར་ས། དེ་སི་མིང་ཤེས་མེད། Station དེ་མིང་དྲན་པ་ཅིག་ཤེས་ཡ། ག་རེ་ཡ་ཤི་ན་རེད། ཡ་ཤན་པུར་མ་རེད། ཡ་ཤན་པུར་མ་རེད། མིང་ཧ་གོ་མ་རེད། Station དེ་མ་འདྲ་ཅིག local local ལམ་འགྲིག་མ་འགྲོ་ག་ལོ་རེད། ཀྱི་མ་ཀྱི་མ་སི་ཊོབ་བྱེད་ད་འོ་འདྲ་རེད། སའི་སའི་ལ་སི་ཊོབ་བྱེད་ཀྱི་ཅིག Station ཆུང་ཆུང་ཞིག་འདུག་ར། འོ་དེ་ལ་ཕ་ཡིན་པ། པེ་སེན་ཇར་པག་པག་པག་བྱེད་ད་ས་ཆ་གཅིག་གཅིག་ལ་འགྲོ། མེན་དེ་ད་ཡ་ཤན་པུར་ད་འདི་ར། འོ་དེ་ལ་ཐུག་དེ་པད་མ་ང་གཉིས་གང་ཤེས་ཡོད་ར། ང་མཐོང་སོང་སྒེའུ་ཁུང་ནས་འདི་ལྟ་ཡིན་པ། ཕ་ཡི་ཊེན་ནས་འགྲོ་གི་ད་ཆུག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 ་འགྲོ་ད་སྒེའུ་ཁུང་ནས་མཐོང་སོང་མ་ཡོང་། ལམ་སང་འོ་གཅིག་པོ་དེ་མི་ད་སྐམ་པོ་ཞིག་ད་སོ། འོ་དེ་འདི་རེད། ད་ཁོ་ཚོ་དེ་གྲོགས་པོ་འདི་ཞིམ་ཏོག་ཏོ་ཡོད་མ་རེད་ད། གྲོགས་པོ་དེ་ཆུང་བ། ད་ད་ལྟ་ཐུག་འོ་དེ་འདི་ཕྱིན་ཐུག་ཡ་ནི་ང་ཚོ་ཊེག་སི་ལ་ནི་ཨ་ནེ་པ་ལེ་ཁོ་ཚོ་བསྡད་ས་དེ་འགྲོ་རེད་ཡ། འོ་དེ་འདི་རེད་རེད། ད་ང་ཚོ་ཐུག་སྟངས་དེ་ཡ། དང་པོ་ཐུག་ས་དེ་ཡ། སྦེང་ལོར་ལ་ཐུག་ག་རེ་གསུངས་མེད་ཚང་མ་ལ་ས་རེད་ཡ། ཤིན་ཐུག་རེད། ཚང་མ་ཡོད་རེད། ཚང་མ་འགྲོ་རེད། དྲི་བ་གཞན་པ་འགྲོ་ཡིན་ན་འོ་ལ་དྲིས་ན་འགྲིག་གོ་རེད། རྗེས་ནས་ལན་རྒྱག་གོ། Are you married ལ་ཤ། ང་གཉིས are you both married ལ་ཤ། ང་གཉིས་ཆང་ས་རྒྱག་I will tell you personally རེད། Personally married, officially not. Officially will come soon ལ་ཅི། ན་ང་གཉིས་ཆང་ས་རྒྱག་ཡོད་རེད་ཡ། ང་གཉིས་ཆང་ས་རྒྱག་ཡོད། ཆང་ས་ཡང་རྟེན་འབྲེལ་བྱས་ཡོད་མ་རེད་ད། རྟེན་འབྲེལ་བྱས་ཡོད་མ་རེད་ད། བྱས་འགྲོ་རེད། ཆང་ས་དེ་དངོས་གནས་བྱས་ན་ད་ལོ་རྒྱག་དགོས་བསམ་སོང་། ད་བྱུང་མ་སོང་། ལོག་ཌའུན་དེ་རྐྱེན་པས་ཡ། ལོག་ཌའུན་རྐྱེན་པས་ཆང་ས་རྒྱག་ཚང་མ་ཀེན་སལ་བཏང་རེད། ཧོལ་ད་ཚང་མ། ཚང་མ་ཀེན་སལ་བཏང་རེད་ཡ། ཧོལ་བུ་ཀིང་ད། ག་རེ་པུ་ར་ཕྱིན་ད་ར་ཡོད་ཤེས་འཇོག་འདུག་ཀེན་སལ། སུ་མ་ལས་ད་ལོ་21 22་དེ་བ་དེ་ཚོ་རྟེན་འབྲེལ་འགྲོ་བྱེད་དགོས་བསམ་སོང་། ཨ་ནི་དེ་དུས་ནི་ཁྱེད་ཚོ་ཡོང་ངེས་ན་ཕེབས་ཤོག་ལ་ཡ་ཆ། ཨིན་ཝི་ཊེ་ཤན་ཀཱཌ་བཏང་དགོས་ལ་ཡ། ཕོ་ལོ་བུ་ཚང་མ། དེ་ཚེ་ཡིན། ཨོ་ཨ་ནི་འདི་ལོག་སོང་ག་རེ་དེ་རིང་ག་དེ་འདི་ར། ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་དངུལ་གདུང་འདི་ད་ཐ་མ་རུ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཐ་མ་དེ་ལ་ཐ་མ་བར་དུ་ད་ལྟ་བར་དུ་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་རིང་གི་གཟའ་ཉི་མ་རེད་བ། སྤྱི་ཟླ་9་པའི་ཚེས་27། ཨ་ནི་རེས་གཟའ་ཉི་མ་རེད་བ། དེ་ཨ་ནི་འདུག་རྫོགས་འགྲོ་གི་ཡོད་ད། འདི་དེ་ད་ག་རེ། རྩ་ཆེན་པོ་འགྲོ་རེད་ར། ད་དེ་རིང་ནས་ཕྱིན་ནས་ད་ག་ལ་བ་ད་དེ་རིང་ནས་ཕྱིན་བདུན་ཕྲག་གཅིག་རིང་དེ་དཔེ་མི་སྲིད་དེ་རིང་ག་ལ་བ་རེད། རྩ་ཆེན་པོ་དང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྨན་བླ། སྨན་བླ་ག་རེ། སྨན་བླ་སྒྲུབ་མཆོད། Medicine Buddha Retreat དེ་ཨ་ནི་འགོ་ཚུགས་ཀྱི་འདུག་ར། སེ་ར་སྨད་ལ་རེད། འོ་སེ་ར་སྨད་ལ་འགོ་ཚུགས་ཀྱི་འདུག་ཨ་ནི་དེ་ཨ་ནི་དུས་ཆེན་དེ་དཔེ་མི་སྲིད་གལ་ཆེན་པོ་ཆེ་ར། ཨ་ནི་ད་ཌི་ཊེལ་ཅིག་ར་ད་མིན་སི་ག་ལ་ཞིབ་ཚགས་དེ་འགོ་ཚུགས་ཡོད་ན་ཁྱེད་རང་ཚོ་ནི་དེ་དག་ངེད་ཀྱི་བར་ལ་ཌི་སི་ཀི་རིབ་ཤན་ནང་ན་དེ་འདྲ་སྔོན་མ་Radio Free Asia ལ་ཨ་རི་ལ་ར། ཨ་རི་Radio Free Asia གི་དེ་ནང་འགྲེལ་བཤད་ཡག་པོ་བརྒྱབ་ཤག་ར། དེ་འདྲ་ང་ཚོ་གི་དེ་ཁྱེད་རང་ཚོ་བར་ལ་གཟིགས་རོགས་གནང་ར། ཨ་ནི་ཚང་མ་ལ་ནི་ག་ལ་འོ་ད་ཚང་མ་གཟིགས་རོགས་གནང་། ཨ་ནི་ཡག་པོ་གཟིགས་རོགས་གནང་། Medicine of Buddha ལ Medicine Buddha ར། བུདྡྷ་ཡ་ད་སངས་རྒྱས་ཅིག་རེད་ཡ། སངས་རྒྱས་ཨ་ནི་ག་རེ། སྨན་བླ་སྨན་བླ་རེད། སྨན་བླ། Blue Buddha ལབ་འདུག་ར། Blue Buddha ཡ། Blue Buddha ལབ་འདུག་ར། ཨ་ནི་འོ་དེ་ད་འདིར་སྨན་ལྷ་རེད་ཡ། སྨན་ས་རེད། ད་ང་ཚོ་ག་དུས་ནས་ནད་པ་ཆགས་དུས་སྐབས་སུ་ནས་རེད། ག་ཆགས་དུས་ན་འོ་དེ་སྔགས་དེ་སྐྱོ་ད། སྔགས་དེ་སྐྱོ་སོང་ག་ཚོད་ད་ཡིན་ནས་ཅིག་སྔགས་དེ་མིང་ག་རེ། སྔགས་ག་རེ། སྔགས་དེ་དེ་སྔགས་ད་ཏིས་རིང་པོ་རོ་འདུག་ད་ཡིན་ནས་ང་ཚོ་དེང་སང་ཏིས་ཡང་མདོར་བསྡུས་ཆུ་ཏིས་ཆུང་བ་དེ་ལ་ཐ་མ་དེ་ཁ་ཤས་མ་བྱེད་འོ་དེ་ཡི་དྲང་གི་འདུག་ར། ག་རེ་སྔགས་དེ་ག་རེ། སྔགས་དེ་རེད་དེ། ཏཱའི་ཏཱ་ལ་ར། ཏཱའི་ཏཱ་ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ་རཱ་ཛ་ས་མུ་ག་ཏེ་ཡ་སྭཱ་ཧཱ་ལ་ར། འོ་དེ་སྔགས་དེ་ཡིན་ནི། སྔགས་དེ་དྲང་ན་ཡག་པོ་འདུག་ར། སྐབས་སུ་དྲང་ལ་ཟེར། ཨ་ནི་མཚམས་མཚམས་ང་ཚོ་ད་ཊི་རིཊ་མེན་ཊི་བྱེད་ག་འགྲོ་ར། ཨོ་པ་རེ་ཤན་བྱས་ནས་ག་རེ་བྱས་ནས་འོ་དེ་སྐབས་སུ་ཨ་ནི་སྔགས་དེ་སྐྱོ། ཨ་ནི་སྟོན་པ་ཁོ་རང་མགོ་མེད་རེད་ཡ། སྟོན་པ་དེ་ཨེ་འདྲ་སྟོན་པ་གཟུགས་པུ་ར་སྔོན་པོ་བྱས། ཨ་ནི་ལག་པ་གི་ལག་པ་ཕྱག་གཅིག་ལ་འདི་ཕེར་བའུལ་གཅིག་ཡོད་ར། བའུལ་དེ་ནང་ལོགས་ལ། Different kinds of ད་ཁ་ལོ་མེ་ཌི་སིན་ཡོད་རེད་ར། སྨན་འདྲ་མ་འདྲ་ཡོད་རྒྱུ། མེ་ཏོག་ཕར་ཚུར་ཅིག་ལ་ཨ་ནི་ལག་པ་ཕྱག་གཞན་པ་དེ་ལ་འདི་ཡོད་རེད། ཕ་ལ་ཝར་འདུག་ར། མེ་ཏོག་པད་མ་འདྲ། མེ་ཏོག་པད་མ་ཡིན་ས་རོ། མེ་ཏོག་པད་མ་ཅིག་བསྣམས་བཞག་ཨ་ནི་འོ་དེ་ག་རེ་སྟོན་གྱི་འདུག་ལབ་ན་ཨ་ནི་ད་ ད་ཧར་བལ་གྱི་སྨན་བཟོ་རྒྱུ་ཡོད་ལ་ཡི་ར། འོ་འགྲོ་ཤི་དེ་ཡག་པོ་ཞིག་ན་ད་ཧའོ་མེད་ད་ང་ཡ། ད་ག་འདྲ་བ་ན་ཁྱེད་ཚོ་ད་ཌི་ཊེལ་འགོ་ཚུགས་པ་ཡིན་ན་ངེད་ཀྱི་ད་ལྟ་བ་ལ་ནི་ཌི་སི་ཀི་རིབ་ཤན་ན་སྤྲད་རོགས། ཌི་སི་ཀི་རིབ་ཤན་ན་ནི་རྒན་ལགས་ཅིག་གིས་འགྲེལ་བཤད་ཡག་པོ་རྒྱག་གི་འདུག་རིན་པོ་ཆེ་ཅིག་རོགས། འགྲེལ་བཤད་རྒྱག་ཡོད་རེད་ར། ཁྱེད་རང་ཚོ་ཨ་ནི་མཐོང་ཡོད་ཀྱི་རེད། ཨ་ནི་དེ་རིང་གི་ཨ་ནི་བརྙན་ཐུང་དེ་འདུག་ང་ཚོ་གི་མཚམས་བཞག་རྒྱུ་ཡིན། ཨ་ནི་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི་ཚང་མ་ལ་ནི་ ཡག་པོ་ཡོད་ན་ ཡག་པོ་ཡོད་ན་ལའིཀ་ཀོ་མེན་ཊི་ར། ཨ་ནི་ཁྱོད་རང་ཚོ་གི་བསམ་ཚུལ་ཡོད་ཡོད་ཚོ་མ་ཀོ་མེན་ཊི་ནང་བྲིས་རོགས་བྱེད་ར། ཨ་ནི་བ་ལ་རེཌ་བ་ཊན་ཅིག་འདུག་རེཌ་བ་ཊན་འོ་དེ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ཕྱི་མེད་ན། ཕྱི་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ཁྱེད་རང་ཚོ་ར་སཔ་པོར་ཊི་ད་ལྟ་བར་སཔ་པོར་ཊི་ཡག་པོ་གནང་སོང་། ཨ་ནི་དེ་ལ་མུ་མཐུད་ནས་སཔ་པོར་ཊི་གནང་རོགས་གནང་། ཨ་ནི་རེད་ད་འདུག་སེ་རེད། ད་ཚང་མ་ལ་ཨ་ནི་རྗེས་མ་ཡང་བསྐྱར་མཇལ་ཡོང་ར། ནེག་སི་ཊི་ཝི་ལོག་དེ་ལ་ཡང་བསྐྱར་མཇལ་ཡོང་། Bye bye. Till then, take care. Be safe. Be safe. ཨ་ནི་stay at your home ར། ཨ་ནི་take care of your loved ones. ཨ་ནི་ wear mask. Okay, bye bye.